ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ཧྥ་རན་སི་ལ་ཆར་པ་རྒྱག་བསྡད་ཤག་དེ་རིང་། དགོན་ནས་ཆར་པ་ཀྲིམ་ཀྲིམ་ཀྲིམ་རྒྱག་བསྡད་ཤག་རོ། ད་ལྟ་ཡིན་ནའི་ཆར་པ་རྒྱག་བསྡད་ཤག་ཨ་ནི་དེང་སང་ཆ་ལ་མི་དེ་ཚོ་ད་ནད་རིམས་ལབ་རོ། ད་ལྟ་གྷི་རིབ་ལབ་ཡོད་དོ། དེ་ལུང་པ་ལ་གྷི་རིབ་དེ། ཨ་ནི་ཆམ་པ་རྒྱབ་རུ་སུག་རྒྱབ་དེ་འདྲ་བྱས་ནས་ན་མཁན་མང་པོ་འདུག་ང་རང་ཡིན་ན་དེ་འདྲ་ན་བསྡད་ཡོད། བདུན་ཕྲག་གཅིག་རིང་ག་ཁ་སང་གཟའ་ཉི་མ་ཟླ་བ་གཅིག་ད་ང་གུང་སེང་རེད་བ། གཟའ་ཟླ་བ་དགོང་དག་ང་རང་གི་ནང་མི་ཨམ་ཆི་རེད་བ། མེ་ཌི་སན་ཏྲོ་ཏང་ལབ་ཡོད་དོ། དེ་མཉམ་དུ་རན་དེ་ཝུ་རག་ཟེར་བ། ཨ་ནི་ཌོག་ཊར་གྱིས་ངའི་ད་ཅི་བཏང་འདུག་ཟེར་ད། ངེད་ཀྱི་གནས་སྟངས་མཐོང་བ་དང་རེད་བ། ངེད་ཀྱིས་ཚང་མ་ལབ་ཡིན་པ། ལབ་པ་དང་ལབ་སང་། ཁྱོད་ལས་ཀ་འགྲོ་གི་མི་འདུག་ས་ཉི་མ་གསུམ་རིང་ག་ཨ་ནི་ཁོ་གིས་ལབ་སང་ཨ་རེད། དེ་ཐ་ཝའི་ལབ་ཡ་དེ་ཤོག་གུ་བཟོས་ཡོད་འདུག་རོ། ངས་ཉི་མ་གསུམ་མ་རེད། ཉི་མ་ལྔ་སྤྲད་ད་ལབ་ཡིན་པ། ཨ་ནི་གཟའ་སྤེན་པ་བར་དུ་ཆགས་ཡོད་རོ། ཨ་ནི་ངེད་ཀྱིས་གཟའ་སྤེན་པ་བར་དུ་བཟོས་ཡིན་ད་རོ། ད་ལྟ་ང་ཨ་རེད་དེ་ཐ་ཝའི་གི་འགྲོ་སྟངས་འདྲ་བོ་དེ་ཡག་པོ་ད་ཤེས་ཀྱི་མེད། ཡིན་ནའི་གི་ཆུ་ཚོད་24་གི་ནང་ལོགས་ལ་རོ། ད་ལྟ་ཤོག་གུ་ཨ་རེད་མ་ལ་ལ་དང་པོ་འདི་ད་ཁོ་གི་ནོ་ཊིས་ལབ་ལབ་རོ། ཁྲིམས་དང་འགྲོ་ལུགས་དེ་ཚོ་རེད་དོ། དེ་འོག་མ་དེ་ལ་ཤོག་གུ་གསུམ་ཐམ་པ་ད་འདྲ་བོ་འདྲ་བོ་གསུམ་དོ། དང་པོ་དང་གཉིས་པ་འདི་ཨན་སུ་རན་སི་མ་ལ་འདི་བླུག་དགོས་རེད་ལབ་དོ། གསུམ་པ་འདི་ནི་སྦྱིན་བདག་ལ་སྤྲད་རེད་ཤག་སྦྱིན་བདག་ལ་གི་ཆུ་ཚོད་24་གི་ནང་ལོགས་ཕར་བཏང་ཚར་བ་དགོས་ད། ཡང་ཨི་མེལ་བཏང་ན་ག་རེ་བཏང་ན་རོ། ཡིན་ནའི་གི་ཌོག་ཊར་གིས་ད་གཞུག་མ་ཁྱེད་རང་གཟའ་མིག་དམར་ལས་ཀ་འགྲོ་དུས་སྤྲད་ན་འགྲིག་གི་རེད་འགྲོ་ལབ་སོང་། ངས་སྦྱིན་བདག་ལ་ད་བཏང་ཞིང་། ཨ་ནི་ག་ལབ་དགོས་རེད། སི་ཨེམ་ཨི་ལས་ཁུངས་ལ་གི་ཆུ་ཚོད་24་གི་ནང་བླུག་ལབ་ཡོད་རོ། ངས་24་གི་སྔོན་ལ་ད་བླུག་ཡིན་རོ། ཨོ་འདྲ་བོ་རེད་ཤག་ཨ་ནི་སོ་སོ་སོ་ཡང་མེ་ཌི་སན་ཏྲོ་ཏང་ལབ་ཡ་དེ་ཌི་ཀི་ལེར་བྱེད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་ཟེར་དོ། ཧྥ་རན་སི་ནང་ལོགས་ལ་སི་ཨེམ་ཨི་སོ་སོ་ལ་སི་ཨེམ་ཨི་གི་ཡི་གེ་མང་པོ་སླེབས་ཀྱི་ཡོད་དོ། མེ་སེ་ཇི་དེ་འདྲ་དོ། མེ་ཌི་སན་ཏྲོ་ཏང་ཌི་ཀི་ལེར་བྱེད་ཌི་ཀི་ལེར་བྱེད་ལབ་ཡ་དེ། ད་འདི་ཌི་ཀི་ལེར་མ་བྱས་པ་ཡིན་ན་ད་ངས་གོ་ཡ་ལ་རོ། སི་པེ་ཤ་ལིསི་དེ་འདྲ་མང་པོ་སྟོན་དགོས་ཡོད་ཆ་ན་རོ། གལ་སྲིད་ཁྱེད་རང་ལ་ད་སི་ཨེམ་ཨི་ད་དེ་འདྲ་ཡོད་པའི་སྐབས་ལ་རོ། མེ་ཌི་སན་ཏྲོ་ཏང་ཌི་ཀི་ལེར་མ་བྱས་བྱས་སི་ཨེམ་ཨི་ག་རེ་ཟ་སི་པེ་ཤ་ལིསི་དེ་འདྲ་མང་པོ་སྟོན་ན་རོ། འདི་གི་ཚད་འདྲ་བོ་ཅིག་བརྒལ་ཡོད་ཟེར་དོ། ད་ཁོང་ཚོ་གི་འགྲོ་སོང་བཏང་ཡ་དངུལ་གྱི་ཚད་འདི་བརྒལ་ན། ཨ་ནི་ཁྱེད་རང་གི་ད་སི་པེ་ཤ་ལིསི་སྟོན་ཡ་གི་ཚད་འདི་བརྒལ་ཤག་ལབ་ཡ་དེ་འདྲ་སླེབས་ཡོད་ཟེར། ཨ་ནི་མེ་ཌི་སན་ཏྲོ་ཏང་ཌི་ཀི་ལེར་བྱས་པ་ཡིན་ན་རོ། ཨ་ནི་སི་པེ་ཤ་ལིསི་གི་ཕིས་དེ་ཏིས་ཉུང་ང་ཡོད་ན་ཅིག་ཡིན་ཟེར། འོ་འདྲ་བོ་རེད་ཤག་ད་ཁྱེད་རང་ཚོ་ཕར་ཚུར་རོ་ལྟ་ད། ངེད་ཀྱི་ད་གོ་ཡ་དང་ཉམས་མྱོང་ཐོག་ནས་བཤད་ན་རོ། མེ་ཌི་སན་ཏྲོ་ཏང་ལབ་ཡ་དེ་སུ་འདྲ་བྱས་ནས་ཀྱི་ད་སིང་གལ་ཡིན་ན་རེད། ནང་མི་ཡིན་ན་རེད་རོ། ཌི་ཀི་ལེར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཁ་སང་ང་དེ་རིང་གཟའ་ལྷག་པ་ཆུ་ཚོད་2་པ་ལ་རན་དེ་ཝུ་ཡོད་ལ་སོ། མི་ལན་པི་རི་ཕེག་ཅར་ལ་ཊེ་ཝལ་ཌོ་ཀུ་མེན་ཊི་ལེན་ག་འགྲོ་ཡ་ལ། དེ་རིང་ཊེ་ཝལ་ཌོ་ཀུ་མེན་ཊི་ལེན་ག་འགྲོ་དུས་རོ་ག་འདྲ་རེད་ཤག་ལབ་ན། མི་པུ་ར་ལ་མེལ་གཅིག་པ་རེད་ཤག་ཁ་སང་ངས་མེལ་བཞག་འདུག་ངས་དེ་རིང་གི་བཞག་འོ་རོ། ཡང་མི་ཁ་ཤས་ལྟ་མི་སྲིད་རོ། ཨ་ནི་མེལ་འདི་གི་ཁ་ལོ་རེད། མེ་ཁི་རི་ཏི་ཁེ་ཏོར་ཛོད་ལ་ད་ཤོག་ལ་རོ། མི་ཚང་མ་ལ་ད་ག་རང་རེད་ཤག་ཨ་ནི་ཕ་ནས་སེ་ཀུ་རི་ཊི་ཚོ་གི་ཡ་མ་སྐད་བཤད་རོ། སྐར་མ་10་སྔོན་ལ་ཡ་བཏང་ཡ་འགོ་བཙུགས་སོང་། བཏང་ཡ་འགོ་བཙུགས་དུས་ག་ནས་མིང་འདི་ད་ཕ་ནས་ཀློག་འདུག་རོ། ཁ་ཅིག་ལ་ད་ཚང་མ་ཁེ་ཏོར་ཛོད་གཅིག་པ་རོ། ཨ་ནི་ཕ་ནས་ཚུར་མིང་ཀློག་དུས་ག་ནས་ད་ཨལ་ཕ་བེཊ་གཞི་བཟུང་ཀློག་འདུག་ད་ཨ་ནས་མར་ཀློག་རོ། ཁ་ཆེ་དེ་ཚོ་མང་པོ་ཁེ་བཟང་འདུག་ད། ཨག་མད་དང་ཨབ་དུ་ལ་དང་དེ་འདྲ་ལབ་རོ། ཨག་མད་ཨབ་དུ་ལ་པུ་ར་ཉལ་འགྲོ་ཡ་རེད་དོ། ད་བོད་པ་མི་མན་མ་ད་ཨེལ་དང་ཊི་དང་ཡིན་ན་ཝལ་ལྷ་ཡ་རང་རེད་ཤག་མིང་འདི་གཅིག་གཅིག་འདྲ་བོ་མ་ཤེས། ཞེ་དྲག་རི་པིཊ་བྱེད་ཀྱི་མི་འདུག་མེད་ན་མེད་རེད་རོ། རྗེས་ལ་གོ་སོང་ལབ་ཡ་གི་མི་འདུག་རོ། སྒུག་བསྡད་འདྲ་བོ་རེད་ཤག་སེ་ཀུ་རི་ཊི་ཏིས་ཊའིཊ་འདུག་རོ། ཚང་མ་རྒྱ་ནག་ཡར་བཏང་གི་མེད་ད་ལབ་ཡོད་དུས་ཚང་མ་རོ། ད་མ་བཏང་བ་དེ་འདྲ་ད་བྱེད་དུ་ཁོ་བོར་སང་མི་འདུག་རོ། ཡིན་ནའི་ང་རང་ད་སྐར་མ་40་སྔོན་ལ་འབྱོར་སོང་རོ་ཕ་གི། ཨ་ནི་རག་སོང་། རག་དུས་ག་ནས་ནི་དེ་ལག་པ་འཁྱེར་དུས་ད་ལྟ། ད་འདི་ཁ་སང་ལོ་ལྔ་རྫོགས་ར་རི་ནིའུ་བྱས་སྤྲད་ཡིན་པ། ང་རང་ཌི་པཱརޓ་མེན་ཊི་གཅིག་རང་ལ་བསྡད་ཡིན་དུས་རོ། ཨ་ནི་བདུན་ཕྲག་གསུམ། ད་བདུན་ཕྲག་གསུམ་དང་ཚར་སོང་འགྲོ་ལབ་འོ་རེད། དེ་འདྲའི་ནང་ལ་ལབ་སང་ལེན་ག་ཤོག་ལབ། ཨ་ནི་ཉག་ཅིག་འདི་ད་སྤྱི་ཟླ་ལྔ་པ་ནང་ལ་ད་ཨེགས་པ་ཡར་ཆགས་འོ་རེད། འདི་ལེན་དུས་ག་ནས་ཕ་གི་ཊེ་ཝལ་ཌོ་ཀུ་མེན་ཊི་ལེན་དུས་ག་ནས་རོ། དེ་ལྟར་གསལ་ཆོག་འདི་སྟོན་གལ་ཆེན་པོ་རེད་ཤག་རོ། ཨ་ནི་གཏམ་དང་ཡིག་ཆ་དགོས་ཡ་ནི་ཚང་མ་སྔོན་ལ་ཕར་བླུགས་ཚར་བ། འོ་འདི་འདྲ་བོ་རེད་ཤག་ཡ་ཡ་ད་ང་ནང་སླེབས་འགྲོ་འདུག་རོ། ཨོ་ནི་འདི་ད་ཨལ་ཕ་བེཊ་གཞི་བཟུང་གི་ནི་མིང་ཀློག་རོ། མིང་ཀློག་དུས་ཀ་ནས་ནི་ཨ་བེ་སི་ཌི་ཞིག་སུ་འདུག་རོ། ཨ་ནི་ཁོ་གི་མིང་དེ་རི་པིཊ་ཞེ་དྲག་བྱེད་ཀྱི་མི་འདུག་རོ། ཨ་ནི་ཡར་ནང་ལོགས་ཐར་ན་གི་ནང་ལོགས་ལས་གི་མིང་རི་པིཊ་ཞེ་དྲག་བྱེད་ཀྱི་མི་འདུག་ད། ཁ་ཐུག་འགྲོ་གི་འདུག་ད། ཨ་བེ་སི་ཌི་ནི་ལབ་ཀྱི་ལབ་ཀྱི་རོ། ཐེངས་མ་གཅིག་གཉིས་འདི་ལྷག་ལབ་ཀྱི་མི་འདུག་སོ་སོ་ཨམ་ཅོག་གྲུང་པོ་བྱས་མདུན་དེ་འོ་དེ་གལ་ཆེན་པོ་རེད་ཤག་རོ། སྤྱིར་བཏང་པི་རི་ཕེག་ཅར་ཚང་མ་གཅིག་པ་ཡིན་གྱི་རེད། ཨ་ནི་ཡ་གི་ལས་ཀ་ཚ་ཡས་བརྗོད་རོ། ལབ་སང་རེད་ཤག་བཀའ་དང་གསལ་ཆ་སྟོན་རོ། ཨ་ནི་ག་ལབ་དགོས་རེད། སའིན་ཅིག་བརྒྱབ། ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་ལབ་སང་བྲིས་འདུག་སྐར་མ་གཉིས་གསུམ་ནང་ཚར་འགྲོ་འདུག་ཨོ་ཡ་ཡ། ཨ་ནི་ད་རིང་བརྙན་ཐུང་དེ་ག་ཙམ་ཡིན་རོ། བརྙན་ཐུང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 ་ཆགས་སོང་རོ། ཨ་ནི་ཨབ་ཌེཊ་བྱེད་ཆེད་དུ་རོ། བཀའ་དང་གསལ་ཧ་ས་ཊེ་ཝལ་ཌོ་ཀུ་མེན་ཊི་ག་འདྲས་རག་གི་ཡོད་མེད་དེ་ཚོ་ཨབ་ཌེཊ་བྱེད་ཆེད་དུ་ནི་ངས་འདི་ནང་གཅིག་དུས་ཚོད་བཏོན་བྱས་བཤད་བཞག་ཡིན་པ། སྤྱིར་བཏང་གཟུགས་པོ་གི་གནས་སྟངས་ཆ་ནས་ད་འདིར་བཞག་པའི་ཁོ་རང་ཆམ་པ་བརྒྱབ་རོ། གློ་བརྒྱབ་ཆམ་པ་བརྒྱབ་མིད་པ་ཚ་ཅིག་འདུག་མི་མང་པོ་ཞིག་ན་བཞིན་ངས་འདི་ཧ་གོ་འདུག་རོ། ཨ་ནི་འདི་ཡིན་དུས་ཀ་ནས་ཚང་མ་འཕྲོད་བསྟེན་ལ་གཟབ་གཟབ་བྱས། དྲོ་བཅོས་བྱས་གལ་ཆེན་པོ་རེད་ཤག་ལགས་སེ་ནི། བཀྲ་ཤིས་བདེ་ལེགས། ཚང་མ་ལོ་ཧ་ནི་སབ་སི་ཀ་རའིབ་གང་མང་གནང་རོགས་གནང་། ཀོ་མེན་ཊི་བྲིས་རོགས་གནང་ཞུ་ཡས་ཡིན། ཚང་མ་ལོ་ནི་ལའིཀ་ཤེར་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ལགས་སེ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ནི་ཤ་ཡིན། ནང་ལ་སླེབས་སོང་། ད་ནང་གི་སྒོ་ལ་སླེབས་ཏེ་བོད་པའི་ནང་སྒོ་ལ་སླེབས་ན་ཡང་ཨེ་འདྲས་འགྲོ་གི་འདུག་འདྲ་རོ།